རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. ང་ཚོ་རྒྱུན་རིང་པོ་རྗེས་ལ་ནི་ད་ང་ཚོ་སླེབས་ར་ནི་ད་ཀོན་ཊེན་ཊི་བི་ཌི་ཡོ་ཅིག་ཁྱེར་སླེབས་ཡིན། ཨ་ནི་རྒྱུན་རིང་པོ་ཅིག་ང་ཚོ་བཟོ་ཡ་རག་མ་སོང་ར། ཨ་ནི་བཟོས་མ་འོས་ཀྱི་ང་ཚོ་རྒྱུ་མཚན་དེ་ང་ཚོ་རྐྱེན་དེ་ནི་ང་ཚོ་འདི་ཨ་ནི་ཁྱོད་རང་ཚོ་ཤེས་འོང་བསམ་སོང་ར། ཨ་ནི་ཡིན་ཅེ་ཁ་ཤས་ཤིག་ད་མང་པོ་སྒུག་སྡོད་རེད། ང་ཚོ་ཅིག་ད་ཡུ་ཊུབ་བཟོས་མ་བཟོས་མི་འདུག་ག་ཅི་སོ་ལབ་འདི་མེ་སེ་ཇི་འགྲོ་ལི་འདུག་ར། ཨ་ནི་ཁ་ཤས་ཤིག་ཡིན་ཅེ་ཐུག་ར་ཨ་ནི་ལབ་འདུག་ག་ཅི་སོ་སོ་ཚོ་བཟོས་མི་འདུག་ལབ་འདུག་ར། ང་ཚོ་ད་ལྟ་རང་ཧ་ཊོ་འགྲོ་ནས་སླེབས་པ། ད་རེས་ང་ཚོ་ཀེམ་ང་ཚོ་གཞིས་ཆགས་ཀྱི་ཧེ་ཚུགས་གོ་རེད། འོ་དེ་འགྲོ་ནས་སླེབས་ཡིན། ཨ་ནི་ད་ག་ལབ་དགོས་རེད། གལ་སྲིད་ང་ཚོ་ཅེ་ནལ་ལ་གསར་པ་ཡིན་ན་ནི་སབ་སི་ཀ་རེབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ད་ད་རིང་ང་ཚོ་གི་རྒྱུ་མཚན་དེ་བཤད་ཡིན་ར། ཨ་ནི་རྒྱུན་རིང་པོ་ག་ཅི་ནས་ག་ལབ་ད་བཟོས་མ་ཐུབ་རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་ད་ང་ཚོ་སྦྱིན་བདག་ག་ཚོད་ནས་བཟོས་མ་རེད། ཨོ་ལོ། དགེ་བ་མ་རེད། ཚོང་ནས་ནས་རེད། 10 པ་10 པ་ནས་ང་ཚོ་བཟོས་ཐུབ་མ་སོང་། 10 པ་11 12 ང་ཚོ་ཚོང་ལ་འགྲོ་ར། ཨ་ནི་ཚོང་ལ་འགྲོ། ལས་ཀ་མང་པོ་རུ་ཆགས་མཉམ་དུ་ང་ཚོ་གི་ག་ལབ་ད་ད་ལོ་ང་རང་ཚོ་གི་སྤུན་ཀྱག་ལ་ད་ང་ཚོ་སྤོ་བོ་གི་སྤུན་ཀྱག་པཱ་ལགས་ཀྱི་སྤུན་ཀྱག་ཡོད་ར། འོ་ན་ང་ཚོ་ནི་སྤུན་ཀྱག་ལ་མི་ཆེ་ཤོས་དེ་ང་ཚོ་ད་ད་ལོ་གྲོངས་རེད་ར། ཨ་ནི་དེའི་རྐྱེན་གྱིས་ང་ཚོ་བི་ཌི་ཡོ་བཟོས་མེད། ཨ་ནི་ཟླ་བ་གསུམ་ཙམ་ཞིག་འགྲོ་མ་ད་ལྟ་ཡ། ཨ་ནི་བི་ཌི་ཡོ་བཟོས་མ་རེད། ང་ཚོ་ལོ་གསར་གཞན་པ་ཡང་ང་ཚོ་ལོ་གསར་གྱི་ཀོན་ཊེན་ཊི་འགྲོ་དང་འདྲ་མ་འདྲ་ད་བླུག་ཡ་ཡོད་ར། ད་གཞིས་ཆགས་ལ་གོང་ཚད་ཚུད་རྒྱུ་དང་ཚང་མ་བླུག་ཡ་ཡོད་ར། ཨ་ནི་ང་ཚོ་དེ་བླུག་ཡ་རག་ཡོད་མ་རེད། ག་ཅི་ལབ་ན་ང་ཚོ་གི་ན་ཁ་ལོ་ནང་མི་ན་སྤུན་ཀྱག་དང་ཆེ་ཤོས་གྲོངས་རེད། ཨ་ནི་འོ་བཞིན་ད་ང་ཚོ་མྱ་ངན་འགྲོ་བསྡད་ཡོད་རེད་ད་ལོ་ཡ། ཨ་ནི་ལོ་གསར་བི་བཏང་ཡོད་མ་རེད། ལོ་གསར་མེད། ཨ་ནི་ཁ་ལོ་ད་དཀོན་མཆོག་ལ་མཆོད་པ་ཕུལ་ད་མཆོད་པ་ཕུལ་ར། སྡེར་ཁ་དེ་འགྲིག་གི་ར། ཨ་ནི་དར་ལྕོག་བསླང་ཡ་མེད་ཡོད། ད་ཙང་ང་ཚོ་ཚང་མ་མྱ་ངན་བསྡད་ཡོད་ད་ད་ལོ་ཡ། འོ་འདི་འགྲོ་རེད། བཟོས་མ་བ་རྒྱུ་མཚན་འོ་འདི་རེད་ར། ཨ་ནི་ཁྱོད་ཚོ་ལ་ཡོད། ཨོ་ད་ཨེ་འདྲ་འགྲོ་རེད། ད་ཨ་ཅག་ཡི་ལབ་ཡོད་འགྲོ་རེད་ར། ད་ང་ཚོ་ལོ་གསར་བཏང་ཡ་རག་མ་རེད། ཨ་ནི་ཡུ་ཊུབ་པའི་བཟོ་ཡ་རག་མ་སོང་ར། ཨ་ནི་མི་མང་པོ་ཞིག་སྙིང་རྗེ་ད་མེ་སེ་ཇི་འགྲོ་ལི་འདུག་ད་ཁྱོད་ཚོ་ཡུ་ཊུབ་བཟོས་ད་ག་ཅི་ཡོད། དེ་རིང་ཡུ་ཊུབ་ལི་མི་འདུག་བི་ལོག་ལི་མི་འདུག་འགྲོ་ཡ་ཨེ་འདྲ་འགྲོ་ལེ་འདུག་སྙིང་རྗེ་ཁ་ཤས་ད་ང་ཚོ་ལ་ད་ཊི་བེ་ཊན་སི་སི་ཊར་འདི་ཡུ་ཊུབ་ལི་མི་འདུག་ག་ཅི་ན་ཨེ་འདྲ་བསམ་གྱི་ཡོད་རེད། ད་ད་རིང་ནས་སུ་འགྲོ་ཨ་ནི་ད་རིང་ནས་ད་ང་ཚོ་ཡུ་ཊུབ་བཟོ་ཡ་འགོ་འཛུགས་ཤིག་ཡོད། ཡུ་ཊུབ་ད་ག་ཅི་ཐོག་ལ་ད་ང་ཚོ་ལ་ཀོན་ཊེན་ཡོད་ཡ། ཀོན་ཊེན་མང་པོ་ཡོད་ད། སྒྲུང་བཤད་རོ་ད་དེ་ཀོན་ཊེན་རོ་དེ་མང་པོ་ཡོད། འོ་དེ་ཚོ་པུ་ར་རིལ་ད་བྱས་ནས་བི་ལོག་བླུག་གི་བླུག་གི་བྱེད་ཡིན། ཨོ་ཨ་ནི་ད་ང་ཚོ་ད་རིང་ནས་བརྙན་ཐུང་བཟོ་ཡ་འགོ་བཙུགས་རེད། ཨ་ནི་བརྙན་ཐུང་ད་དེ་ལས་མ་གང་ཐུབ་ཐུབ་ཀྱིས་ང་ཚོ་ཐོག་ནས་བླུག་ཡ་གི་ཐབས་ཤེས་བྱེད་ཡིན། ཨ་ནི་ང་ཚོ་བི་ཝར་སི་པའི་ཕྱེད་ཀ་བརླག་ཡོད་ཀྱི་རེད། ད་ང་ཚོ་ཁ་སང་ནས་བཟོས་ཡོད་མ་ར། བི་ཝར་སི་ལྟ་མཁན་པའི་ཡོད་ཀྱི་མ་རེད། ཨ་ནི་ད་ང་ཚོ་ད་ལྟ་བི་ཌི་ཡོ་དེ་བླུག་གི་ར། ཨ་ནི་ང་ཚོ་སབ་སི་ཀ་རའི་བར་དེ་ཚོ་གང་མང་མང་ལྟ་རོགས་བྱེད། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་དེ་ཡུ་ཊུབ་ཆེ་ནལ་ལ་ཊི་བེ་ཊན་སི་སི་ཊར་ཆེ་ནལ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཨ་ཅག་ཡིན་ཚོ་ལ་ཡོད། ང་ད་ལ་ཚ་ཡིན་ག་ཚོད། ཨ་ཅག་ཡིན་ཅི་ལ། དེ་ཕེ་ཚ་རེད། ད་ག་ཚོད། ང་ཚོ་བི་ཌི་ཡོ་དེ་ག་ལ་ད་ང་ཚོ་གང་ཐུབ་ཐུབ་བཟོ་གི་ལ་ར། ད་བི་ཌི་ཡོ་ཁྱེད་རང་ཚོ་མུ་མཐུད་ནས་ང་ཚོ་ཞིག་ག་ལ་བི་ཌི་ཡོ་དེ་སྒུག་བསྡད་རོགས་བྱེད་ར། ལྟ་རོགས་བྱེད། ཨ་ནི་ཁ་ཅིག་ལ་ད་ང་ཚོ་བི་ཌི་ཡོ་ད་ནེག་སི་ཀོན་ཊེན་ཊི་ལི་ར་ག་རེ་ག་རེ་སྐོར་ལ་ནས་ང་ཚོ་ཨིན་ཊེ་རེ་སི་ཊིང་དེ་ཚོ་ཁྲིད་ལས་ཡོད། འོ་འདི་རུ་རེད། ཨ་ནི་ལབ། ཡ་ཡ། ཨ་ནི་ང་ཚོ་གི་ད་བི་ཌི་ཡོ་དེ་ད་ག་རང་མཚམས་བཞག་ཡིན་ར། ཨ་འདི་མོ་ལས་ང་ཚོ་མོ་ལས་སོ་མོ་བྷི་རེག་ཕ་སི་ཟ་རྒྱུ་ད་ལྟ་ཤི་ནི་ཟ་ས། ང་ཚོ་བི་ཌི་ཡོ་དེ་ད་ག་རང་མཚམས་བཞག་ཡིན། ཨ་ནི་ང་ཚོ་གི་ཆེ་ནལ་ལ་ཊི་བེ་ཊན་སི་སི་ཊར་གི་ཆེ་ནལ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞེས་ལབ་ཡིན་ར། ལའིཀ་ཤེར་ཀོ་མེན་ཊི་ཨ་ནི་ཤེར་གང་མང་མང་སོ་སོ་སྤུན་ཀྱག་ནང་མི་ཚང་མ་ལ་ལོ་ཤེར་བྱེད་རོགས་བྱེད། ང་ཚོ་ཀོན་ཊི་ནིའུ་ལི་རེད། ཡ་ཡ། ཨ་ནི་ཚང་མ་ལ་ང་ཚོ་གི་ཡུ་ཊུབ་དང་པ་ཁ་ཚ་ཆེ་ནལ་དང་ཁྱོད་རང་ཚོ་རྐང་བཙོང་དུས་ཚོད་བཏོན་ནས་ལྟ་ག་སླེབས་དང་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན།